ཕྱི་ལོ་2023ཕྱི་ཟླ་5པའི་ཚེས་6དང་7རེས་གཟའ་སྤེན་པ་དང་ཉི་མ་ཉིན་གཉིས་ཀྱི་རིང་ཧྥ་རན་སིའི་རྒྱལ་ས་པེ་རི་སི་རིག་པ་ཆོས་ཚོགས་སུ་བོད་ཀྱི་ཆེད་དུ་གཞོན་ནུ་ཞེས་པའི་ཟབ་སྦྱོང་ཚོགས་འདུ་ཞིག་གོ་སྒྲིག་གནང་འདུག། དེ་ཡང་ཟབ་སྦྱོང་ཚོགས་འདུ་ཐེངས་དང་པོ་དེ་བཞིན་ན་ནིང་ལོ་པེ་རི་སི་ནང་འགོ་བཙུགས་ཡོད་ཅིང་། ཐེངས་འདིར་ཚོགས་འདུ་ཐེངས་གཉིས་པ་ཡིན་འདུག་པ་དང་། ཉིན་གཉིས་རིང་གི་ཚོགས་འདུ་ཡི་ནང་སྔ་དྲོ་ཕྱག་ཚོད་10པ་ནས་ཕྱི་དྲོ་ཕྱག་ཚོད་4པ་བར་བོད་ཀྱི་གཞོན་སྐྱེས་ཚོས་མི་རིགས་ཀྱི་འཐབ་རྩོད་ཁྲོད་ཞི་བའི་ལས་འགུལ་སྣེ་ཁྲིད་ཇི་ལྟར་བྱེད་དགོས་མིན་དང་། ལས་འགུལ་ནང་མཉམ་ཞུགས་བྱེད་ཕྱོགས། གཞོན་སྐྱེས་ཚོས་མི་རིགས་ཀྱི་འཐབ་རྩོད་ཁྲོད་འགན་འཁུར་ཇི་ལྟར་ལེན་དགོས་མིན་སོགས་ཀྱི་ཐོག་ཟབ་སྦྱོང་དང་བསམ་ཚུལ་བརྗེ་ལེན། སྦྱོང་བརྡར་སོགས་ཀྱི་ཐོག་ནས་ཚོགས་འདུ་ཚོགས་བཞིན་པ་རེད་འདུག། ཨ་ནི་ང་ཚོ་ད་ལོ་The Youth for Tibet Training དེ་ང་ཚོ་པེ་རི་སི་ལ་བཙུགས་པ་གི་རྒྱུ་མཚན་ག་རེ་ཡིན་ལབ་ན། ད་ང་ཚོ་གི་བསམ་ཚུལ་ནང་ལ་ལྟ་ན། བོད་པའི་གཞོན་པ་དེ་ཚོ་ཁོང་ཚོ་ལ་ཐབས་ཤེས་ཏོག་ཙམ་བཏང་ཡ་དང་ཁོང་ཚོ་རོགས་པ་བྱེད་ཡ། ཨ་ནི་ཁོང་ཚོ་མཇུག་མ་ང་ཚོ་བོད་རང་བཙན་ཐོབ་ཡ་གི་ད་ག་ས་ལས་འགན་ལེན་ཡ་དོན་དག་དེ་ཏོག་ཙམ་བསླབ་དགོས་རེད་དང་། ཨ་ནི་ཁོང་ཚོ་སྦྱང་དགོས་རེད་དང་། ཨ་ནི་འདི་དོན་དག་རྒྱུ་མཚན་དེ་ང་ཚོ་Youth for Tibet Training དེ་བཙུགས་པ་གི་རྒྱུ་མཚན་དེ་འདི་ཡིན། གཙོ་བོ་དེ་ཨ་ནི་ང་ཚོ་ད་SFT ད་ང་ཚོ་མཉམ་དུ་དེ་ཚང་མ་བཙུགས་ཀྱི་ཡོད་ཙང་ང་ཚོ་ས་ཆ་ཏོག་ཙམ་ལས་སླ་པོ། ཨ་ནི་ཚོགས་མི་ཚང་མ་ཁོང་ཚོ་ས་ཆ་ལས་སླ་པོ་གཏན་འཁེལ་ཡ་དང་ཡོང་ཐུབ་ཡ་གི་གོ་སྐབས་ཅིག་སྤྲད་དགོས་རེད་དང་། ཨ་ནི་སུད་སི་ལ་ད་ཏོག་ཙམ་གོང་ཆེན་པོ་བྱས། ཨ་ནི་ཁོང་ཚོ་ཚང་མ་མང་ཆེ་བ་སློབ་སྦྱོང་བྱེད་མཁན་རྐྱང་རྐྱང་རེད་དང་། གླ་ཆ་ཞེ་དྲག་ཡོད་མ་རེད་དང་། ཨ་ནི་འདི་བྱས་ན་སུད་སི་ལ་འགྲོ་ན་ཏོག་ཙམ་གོང་ཆེན་པོ་ཡིན་ཙང་ང་ཚོ་ས་ཆ་གཞན་དག་འཚོལ་བྱས་ང་ཚོ་པེ་རི་སི་ཐེངས་མ་གཅིག་གཉིས་བྱས་ཚར་མྱོང་། ཨ་ནི་ཉམས་མྱོང་ཡག་པོ་བསགས་སོང་། འདི་བྱས་ན་ང་ཚོ་ཡང་བསྐྱར་དེ་པེ་རི་སི་བྱས་ཐབས་ཤེས་བཏང་བ་ཡིན། ཨ་ནི་ང་ཚོ་TYA ནས་ང་ཚོ་སུད་སི་ལ་ད་ལྟ་མི་གསུམ་དེ་རིང་དེ་ཁྲིད་ཡོད། ཨ་ནི་མཇུག་མ་ནས་ང་ཚོ་ཡང་གཞོན་པ་དེ་ཚོ་མང་ང་དང་མང་ང་ང་ཚོ་ཁྲིད་ཡ་རེ་བ་རྒྱག་གི་ཡོད། ཐུགས་རྗེ་ཆེ། So today we're gathered here in Paris for the 2023ལོ་ཡི་བོད་ཀྱི་ཆེད་དུ་གཞོན་ནུ་ཞེས་པའི་ཟབ་སྦྱོང་ཚོགས་འདུ་ཡི་ཆེད་དུ་དེ་རིང་ང་ཚོ་པེ་རི་སི་ནང་འཛོམས་ཡོད། ཡུ་རོབ་རྒྱལ་ཁབ་འདྲ་མིན་ནས་བོད་པ་དང་བོད་པ་མ་ཡིན་གྱི་གཞོན་སྐྱེས་30ཙམ་མཉམ་དུ་འཛོམས་རྒྱུ་བྱུང་བ་ཧ་ཅང་བསོད་ནམས་ཆེན་པོ་ཡིན། ང་ཚོ་འདིར་འཛོམས་ཏེ་འགོ་ཁྲིད་ཀྱི་ནུས་རྩལ་དང་། གཏམ་བཤད་སྒྱུ་རྩལ། ལས་འགུལ་ནུས་པ་སོགས་ཀྱི་སྐོར་སློབ་སྦྱོང་གང་མང་བྱེད་ཀྱི་ཡོད་རེད། དེ་ཚོ་ནི་བོད་ཀྱི་རང་དབང་འཐབ་རྩོད་ཆེད་དུ་ཧ་ཅང་གལ་ཆེན་པོ་ཡིན་པ་མ་ཟད། མི་རབས་གསར་པ་ཚོར་འཐབ་རྩོད་བརྒྱུད་སྤྲོད་བྱེད་རྒྱུ་ཤིན་ཏུ་གལ་ཆེན་པོ་རེད། དམིགས་བསལ་གྱིས་གཞོན་སྐྱེས་ཚོར་ཟབ་སྦྱོང་དེ་འདྲ་གོ་སྒྲིག་བྱེད་རྒྱུ་ཧ་ཅང་གལ་ཆེན་པོ་འདུག། ཁོང་ཚོ་ནི་འཐབ་རྩོད་ཀྱི་མ་འོངས་པ་རེད་ལ་རྒྱལ་ཁབ་ཀྱི་མ་འོངས་པ་ཡང་རེད། Struggle, they're the future of our country. ཨ་ནི་དེ་རིང་ཉི་མ་ང་ཚོ་པེ་རི་སི་ཧྥ་རན་སི་ལ་སླེབས་ཡོད་རེད། ཞེས་པའི་ཟབ་སྦྱོང་དེའི་ཆེད་དུ་པེ་རི་སི་ནང་སླེབས་ཡོད། ཡུ་རོབ་ནང་གི་གཞོན་སྐྱེས་མང་པོ་ཞིག་མཉམ་དུ་འདུས་ཡོད་པ་དང་། ཚང་མ་ལོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སེམས་ཁུར་བྱེད་མཁན་རྐྱང་རེད། Human rights inside Tibet. And this is co-organized by ཟབ་སྦྱོང་དེ་རྒྱལ་སྤྱིའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཧྥ་རན་སི་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ། ཡུ་རོབ་བོད་ཀྱི་གཞོན་ནུའི་འཐུས་ཚོགས་ཐུན་མོང་གིས་གོ་སྒྲིག་བྱས་པ་ཞིག་རེད། ཨ་ནི་པེ་རི་སི་གི་ཟབ་སྦྱོང་གང་བྱས་ནས་ཡོང་ཡིན་ལབ་ན། སྔོན་མ་ལོ་གི་ཟབ་སྦྱོང་ལ་ཡོང་ཡིན་པ། སྔོན་མ་ལོ་གི་ཟབ་སྦྱོང་འདི་ཡག་པོ་དཔེ་བྱུང་སོང་ངའི་བསམ་པ་ལ། འདི་བྱས་ནས་ད་ལོ་ལོ་འགོ་མ་ནས་ཡོང་ཡིན། ཨ་ནི་རྒྱུ་མཚན་གང་ཡིན་ལབ་ན། ཟབ་སྦྱོང་འདི་ཚོ་ང་རང་བོད་མི་ར། བོད་པ་ར། ཨ་ནི་བོད་པ་ཡི་ཐོག་ནས་ཨ་ནི་བོད་པ་གི་སྤྱི་ཚོགས་ལ་ག་འདྲས་རོགས་པ་བྱེད་དགོས་འདུག་བསམ་བློ་འཁོར་གྱི་འདུག། ཨ་ནི་ཟབ་སྦྱོང་འདི་ལ་ཡོང་ན་ཨ་ནི་ང་རོགས་པ་བྱེད་སྟངས་སྣ་ཁ་མ་འདྲ་ཧ་གོ་གི་འདུག། ང་ལ་བསླབ་ཀྱི་འདུག། ཨ་ནི་འདི་བྱས་ནས་དཔེ་དགའ་བོ་བྱུང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་འདོན་ཞུས་ཡོད།